ལ་དྭགས་བསོད་ནམས་གླིང་གཞིས་ཆགས་དུ། ཟླ་བ་འདིའི་ཕྱི་ཚེས་11ནས་12བར་ཉིན་གཉིས་རིང་། རྒྱ་གར་དབུས་གཞུང་གི་འཆར་གཞི་འོག་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས། ཕྱི་ལོ་2023དང་2024ལོའི་སྐྱབས་བཅོལ་བོད་མི་ཞིང་འབྲོག་ཡར་རྒྱས་གནང་བའི་འཆར་འགོད་ཀྱི་གོ་རྟོགས་སྤེལ་ཆེད། Viksit Bharat Camp ཞེས་པ་ཚོགས་གནང་ཡོད་པའི་སྐབས། ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས། འདི་ག་གསར་འགོད་པར་དེ་ལྟར་གསུངས་གནང་སོང་། དེ་རིང་ང་ཚོ་དམིགས་བསལ་བྱས་ནས་ད་ལྟ་ལ་དྭགས་ནང་ལོགས་ལ་ཡོད་པའི་ཨ་ནི་བོད་མི་གཞིས་ཆགས་ད་བརྒྱ་ཤོག་12ཙམ་ཡོད་རེད་པ། བྱས་ཙང་ཨ་ནི་འདིའི་ནང་ལོགས་ལ་ཡོད་པའི་ང་ཚོའི་བོད་མི་སྤྱི་ཚོགས་ལ་ཨ་ནི་རྒྱ་གར་གྱི་ད་སྲིད་བློན་མོ་དི་གཞུང་གི་ཨ་ནི་འཆར་གཞི་ག་རེ་ཡོད་པ་ཚང་མ། ལས་འཆར་ག་རེ་ཡོད་པ་ཚང་མ་ཨ་ནི་རྒྱ་གར་ཡུལ་མི་ཚང་མ་ལ་སྤྲད་ཀྱི་ཡོད་རེད། ཨ་ནི་ཁ་སང་ནོ་བེམ་བར་ཏ་རིག་12ནས་འགོ་བཙུགས་ནས་Viksit Bharat Sankalp Yatra ཟེར་ནས་ཨ་ནི་མོ་དི་གི་གྷ་རན་ཊི་ཟེར་ནས་ཨ་ནི་གྲོང་སྡེ་གྲོང་སྡེ་ཚང་མ་ལ་འགྲོ། པན་ཅ་ཡད་ཚང་མ་འགྲོ་ཟེར་ནས་ཨ་ནི་རྒྱ་གར་གྱི་ཡུལ་ཚང་མ་ནང་ལོགས་ལ་དཔེ་ཁྱབ་ཆེན་པོ་གི་ལས་ཀ་ཅིག་ལས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱ་གར་གཞུང་གིས་འཆར་གཞི་བཟོ་གི་ཡོད་རེད་དེ། ཡིན་ན་མང་ཚོགས་བར་དུ་སླེབས་ཐུབ་ཡ་གི་དཀའ་ལས་འཕྲད་ཀྱི་ཡོད་རེད། བྱས་ཙང་ཨ་ནི་འདི་ལ་དམིགས་ནས་འདི་ལ་དཔག་ནས་ཨ་ནི་དམིགས་བསལ་བྱས་ནས་ད་ལྟ་ Viksit Bharat Sankalp Yatra ཟེར་མཁན་གྱི་ལས་འགུལ་འདི་ང་ཚོ་གིས་འགྲོ་བཞིན་ཡོད་རེད། ལ་དྭགས་ལ་ཡིན་ན་ཡང་ད་ལ་དྭགས་ཀྱི་གླེ་ཀར་གིལ་ཌིས་ཊིག་གཉིས་ཆ་ལ་ཧ་ལམ་ཚར་ཚར་བ་རེད། ཡིན་ན་ཡང་ཁ་སང་གི་རི་བིའུ་མི་ཊིང་ཅིག་ནན་དུ་ཙམ་པ་ལ་ངས་འདི་ཧ་གོ་སོང་། ང་ཚོ་བོད་མི་སྤྱི་ཚོགས་འདི་ཚོ་ལ་སླེབས་མི་འདུག་བྱས་ཙང་ཡིན་གཅིག་མིན་གཅིག་སླེབས་དགོས་འདུག་ཟེར་ནས་ཨ་ནི་ང་ཚོ་གཞུང་འཛིན་དཔོན་པོ་ཚང་མ་ལ་ཤུགས་བརྒྱབ་ནས་ཨ་ནི་སླེབས་ཐུབ་པ་བྱས་ནས་ཨ་ནི་ཁ་སང་ང་ཚོ་གི་ཕར་ཕྱོགས་ཨག་གླིང་སྡེ་བ་དང་ཨ་ནི་དེ་རིང་འདི་ལ་ང་ཚོ་SOSTCV སློབ་གྲྭ་ཡོད་སའི་འགྲམ་འདི་ལ་ཨ་ནི་བོད་མི་ཚང་མ་འདི་ལ་སྐད་བཏང་ནས་ཨ་ནི་ལས་ཁུངས་སོ་སོ་གི་འདི་ལ་གུར་ཕུབ། ཨ་ནི་ཨ་དྷར་ཀར་བཟོ་ཡ་དང་ཨ་ནི་བེང་དང་འདི་ཚང་མ་གི་ལས་འཆར་ག་རེ་ཡོད་པ་ཚང་མ་འདི་ལ་བཏོན་བཞག་ནས་ཨ་ནི་ང་ཚོ་གི་བོད་མི་ད་སྤྱི་ཚོགས་མི་སྒེར་ལ་ཕན་ཐོགས་ཡ་གི་འཆར་གཞི་ག་རེ་འདུག་ཨ་ནི་ཁྱིམ་ཚང་གཅིག་ལ་ཕན་ཐོགས་ཡ་གི་འཆར་གཞི་ག་རེ་འདུག་ཨ་ནི་ས་གནས་གཅིག་ལ་ཕན་ཐོགས་ཡ་གི་འཆར་གཞི་ག་རེ་འདུག་འདི་ཚང་མ་ལག་བསྟར་བྱེད་ཡ་གི་ཆེད་དུ་ཨ་ནི་ད་ལྟ་འདི་ལ་བོད་མི་སྤྱི་ཚོགས་མཉམ་དུ་ཨ་ནི་མོ་དི་གི་གྷ་རན་ཊི་ཟེར་ནས་འདི་པྲོ་གྲམ་འདི་ང་ཚོ་གི་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་། ཡིན་ན་ཡང་ངས་ཁ་སང་ད་གི་མང་ཚོགས་ལ་གཏམ་བཤད་བྱེད་དུས་ངས་ཚང་མ་དྲི་བ་ཡང་བཀོད། ཨ་ནི་ཕན་ཐོགས་པོ་བྱུང་སོང་། ཡག་པོ་བྱུང་སོང་ཟེར་ནས་ཨ་ནི་ཚང་མས་དཔེ་དགའ་པོ་བྱེད་ཀྱི་འདུག་གང་ཡིན་ཟེར་ན་ད་ལྟ་གཞུང་གིས་ང་ཚོ་གི་དཔེར་ན་མི་རྒན་གོག་ལ་ད་གླ་ཕོགས་ཟེར་ན་མི་འདུག་པེན་ཤིན་སྤྲད་ཡ་ཡོད་རེད། ཨ་ནི་གཟུགས་གཞི་སྐྱོན་པ་འདི་ཚོ་ལ་ཡོད་རེད། ཨ་ནི་ཁྱོ་ག་གྲོངས་མཁན་འདི་ཚོ་ལ་ཕན་ཐོགས་པོ་ཡོད་རེད། ཟླ་བ་རེ་ལ་སྒོར་མོ་སྟོང་ཕྲག་རེ་རེ་མོ་དི་གཞུང་གིས་སྤྲད་ཀྱི་ཡོད་རེད། ཨ་ནི་ར་ཤན་དང་ཨ་དྷར་ཀར་བཟོ་ཡ་དང་ཨ་ནི་ན་རེ་ག་གི་ལས་ཀ་ལས་ཡ་དང་ཨ་ནི་ཁམས་བདེ་གི་ཐོག་ནས་ན་གོལ་ཌེན་ཀར་ཟེར་ནས་སྒོར་འབུམ་ལྔ་ལྔ་ཡོད་པའི་གོལ་ཌེན་ཀར་སྤྲད་ཀྱི་ཡོད་རེད། ཨ་ནི་རྒྱ་གར་གྱི་ཨིམ་པེ་ནལ་ཧོས་པི་ཊལ་ག་བ་ཅིག་ལ་འགྲོ་ན་ཡང་ཨ་ནི་སྦ་ཁུག་ནས་པེ་ཤ་བཏོན་མ་དགོས་པ་བྱས་ཨ་ནི་མོ་དི་གཞུང་གིས་འགྲོ་སོང་བཏང་ནས་སྒོར་འབུམ་ལྔ་གི་སྨན་བཅོས་བྱེད་ཡ་གི་ཚང་མ་ཡོད་རེད། བྱས་ཙང་འདི་ཚང་མ་ང་ཚོ་གི་བོད་མི་སྤྱི་ཚོགས་ནང་འཕྲོད་ཐུབ་པོ་བྱེད་ཡ་གི་ཆེད་དུ་ཨ་ནི་དེ་རིང་གི་ལས་རིམ་འདི་དཔེ་ཡག་པོ་བྱུང་སོང་། ཨ་ནི་དམིགས་བསལ་གྱིས་ད་ལྟ་འདི་ལ་ང་ཚོ་གི་བོད་མི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་CRO དང་ཨ་ནི་རྒད་པོ་རྣམ་པ་ལྷན་རྒྱས་ཀྱིས་དཔེ་ཡག་པོ་ཐུགས་ཁུར་བཞེས་ནས་གྲ་སྒྲིག་ཡག་པོ་བྱུང་སོང་། ཨ་ནི་ལ་དྭགས་གཞུང་གི་ངོས་ནས་ན་ང་ཚོ་གཞུང་འཛིན་དཔོན་པོ་ཚང་མས་ཐུགས་ཁུར་ཡག་པོ་ཞུས་ནས་འདི་ལ་དཔེ་ཡག་པོ་བྱུང་སོང་། བྱས་ཙང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ། ང་ཚོ་གི་ཧི་མ་ཅལ་ནང་ལོགས་ལ་བོད་མི་གཞིས་ཆགས་ཡོད་རེད། ཀར་ན་ཊ་ཀ་ནང་ལོགས་ཡོད་རེད། ཨ་ནི་ཨུ་ཏར་ཁན་ནང་ལོགས་ལ་ཡོད་རེད། འདི་ཚང་མ་ལ་གཅིག་མཚུངས་རེད་འདི། ཡིན་ནའང་ད་ཏོག་ཙམ་གཞུང་འཛིན་དཔོན་པོ་འདི་ཚོ་གི་ཁོང་ཚོ་གི་ལས་ཀ་ལས་སྟངས་ག་འདྲ་ཡོད་མེད་འདི་ཏོག་ཙམ་ཁྱད་པར་ཡོང་སྲིད་ཀྱི་རེད། དཔེར་ན་ལ་དྭགས་ལ་ཡིན་ན་ང་ཚོ་གི་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད། ང་ཚོ་གི་ལ་དྭགས་གཞུང་གིས་རྒྱ་གར་གཞུང་གིས་ག་རེ་ཕན་ཐོགས་སྤྲད་ཀྱི་ཡོད་ནའང་བོད་མི་སྤྱི་ཚོགས་མཉམ་དུ་ཁྲིད་དགོས་འདུག་ཟེར་ནས་ང་ཚོ་གི་ད་སེམས་ཤུགས་ཅིག་ཡོད་རེད། བྱས་ཙང་ལ་དྭགས་ནང་ལ་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལྟ་རྒྱ་གར་ལྷོ་ཕྱོགས་འདྲ་པོ་ཅིག་ལ་ཀར་ན་ཊ་ཀ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཀར་ན་ཊ་ཀའི་གཞུང་གི་ལྟ་སྟངས་ག་འདྲ་ཡོད་ན། ཨ་ནི་ཕ་གི་ཡང་ལོ་ཀལ་མེམ་བར་པར་ལི་མེན་ཊི་གི་ག་རེ་ཡོད་ན། ལོ་ཀལ་MLAགི་ག་རེ་ཡོད་ན་མེད་ན་འདི་ཚང་མ་ཏོག་ཙམ་ཀོ་ཌི་ནེ་ཊི་བྱེད་དགོས་ཡ་ཅིག་རེད། ཡིན་ན་ཡང་དམིགས་བསལ་གྱི་བརྙན་འཕྲིན་འདི་བརྒྱུད་ནས་ཨ་ནི་ངས་ཨ་ནི་བོད་པའི་སྤྱི་ཚོགས་ག་བ་ལ་ཡོད་ན་ཡང་ཚང་མས་ད་CROདང་ཨ་ནི་དཔོན་པོ་ཚང་མས་ཏོག་ཙམ་ལས་འགན་བཞེས་ནས་ཁོང་ཚོ་ཚང་མ་ཕ་གི་ལས་ཁུངས་ལ་ཞུ་བ་རྒྱབ་ག་འགྲོ་ན་འདི་སྤྲད། གང་ཡིན་ཟེར་ན་ང་ཚོ་གི་Tibetan Rehabilitation Policy་2014ནང་ལོགས་ལ་ལས་འཆར་ཚང་མ་བཀོད་བཞག་ཡོད་རེད། འདིའི་རི་ཕེ་རེན་སི་ཐོག་ནས་ཨ་ནི་རྒྱ་གར་ནང་སྲིད་བློན་ཁང་གིས་འདི་བཀའ་ཁྱབ་འདུག་བྱས་ཙང་ང་ཚོ་ལ་འདི་དགོས་འདུག་ཟེར་ནས་ལས་ཀ་ལས་པ་ཡིན་ན་ད་དུང་འདི་ཇན་ཝ་རི་ཏ་རིག་25བར་དུ་སྒྲིག་རིམ་འདི་གྲོལ་ཡ་རེད། རྒྱ་གར་ནང་ལོགས་ལ་ཇན་ཝ་རི་ཏ་རིག་25འདི་ལཱསི་ཊི་ཌེ་ཊི་རེད། བྱས་ཙང་ད་དུང་ང་ཚོ་ཉི་མ་ཁ་ཤས་ཡོད་རེད་བ། བྱས་ཙང་ཉི་མ་ཁ་ཤས་འདི་ནང་ལོགས་ལ་ཨ་ནི་ད་རྒྱ་གར་ལྷོ་ཕྱོགས་ལ་ཡིན་ན་ཧི་མ་ཅལ་ལ་ཡིན་ན་ཨ་ནི་ཨུ་ཏར་ཁན་ཡིན་ན་ཡང་ག་བ་ཡོད་ན་ཡང་ཨ་ནི་CROདང་ཁོང་རྣམ་པ་ལས་འགན་ཚང་མས་འདི་ཏོག་ཙམ་འགོ་ཁྲིད་པ་ན་ཡོང་གི་རེད། ད་ཁོང་ཚོ་ལ་ཡང་དམིགས་བསལ་གྱི་ཨ་ནི་རོགས་པ་བྱེད་དགོས་འདུག་ཟེར་ན་ང་འདི་ལ་ཡོད་པ་རེད། ཁོང་ཚང་མའི་ལག་པ་ལ་ངའི་ཁ་པར་ཨང་གྲངས་དང་འདི་ཚང་མ་ཡོད་རེད། བྱས་ཙང་ང་ཚོ་གི་ལས་ཀ་ལས་འདི་ལས་སླ་པོ་རེད། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལ་སྤྱི་སྐུ་ངོ་དོན་གྲུབ་བཀྲ་ཤིས་མཆོག་གིས་འདི་ག་གསར་འགོད་པར་དེ་ལྟར་གསུངས་གནང་སོང་། ཡ་ད་ཉི་མ་གཉིས་རིང་ག་ལ་ད་ལྟའི་གི་UT གོ་ཝར་མེན་ཊི་གི་ངོས་ནས་མི་མང་གི་ལས་ཁུངས་ཁག་གི་སི་ཀིམ་གི་གོ་རྟོགས་ཆེད་དུ་ལས་འགུལ་སྤེལ་བ་རེད། བོད་པའི་ཆེད་དུ། ད་དང་པོ་ཡིན་ན་ཨ་གླིང་བརྒྱ་ཤོག་བཞི་དེ་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་བྱུང་སོང་བསམ་བསམ་དྲན་གྱི་འདུག་ཨ་ནི་ད་ལྟའི་གོ་སྒྲིག་གནང་མཁན་འདྲ་བོ་ཅིག་ཡིན་པ་ན་རྒྱ་གར་གཞུང་གི་ངོས་ནས་ན་ Block Development Officer རེད་ཤག་ཨ་ནི་སྡེ་ཚན་མང་དག་ཅིག་ཕེབས་པའི་ཐོག་ནས་ང་ཚོ་ལ་གྲ་སྒྲིག་བྱེད་ཡས་ཀྱི་འདུག་ལས་འགན་སྤྲད་པ་རེད། ཨ་ནི་རྒྱ་དཔོན་རྣམ་པ་ཚོ་དང་མི་མང་ཚང་མ་གིས་ཧ་ལས་པའི་གི་ག་ས་མཉམ་རུབ་བྱས་ནས་གྲ་རྒྱས་པོ་འདུག་ཁོང་ཚོ་ཡིན་པ་ན་འདོད་པ་ཁེངས་ཐག་ཆོད་ཤག་ཐུགས་རྗེ་ཆེ་དང་ཐུགས་རྗེ་ཆེ་ལབ་ཀྱི་འདུག་དངོས་གནས་ཀྱི་འདི་དོན་དག་གཅིག་རེད། དོན་དག་གཉིས་པ་མི་མང་གི་ངོས་ནས་དངོས་གནས་དགའ་པོ་བྱུང་སོང་བསམ་བསམ་ཅིག་ངའི་ཚོར་སྣང་སླེབས་སོང་། ག་ཟེར་ན་ད་མ་ཤེས་པ་མང་དག་ཅིག་ང་ཡི་མ་ཤེས་མང་པོ་འདུག་མི་མང་ལ་ཡོད་རེད་བ། དེ་འདྲའི་རིགས་ཀྱི་ཕ་གི་ལས་ཁུངས་ཁག་ལ་རེད། ལས་གཞི་ཁག་ལ་གོ་རྟོགས་དེ་ཚོ་ཡག་པོ་བྱུང་སོང་བསམ་བསམ་ཅིག་དྲན་གྱི་འདུག་དང་པོ། ད་ད་རེས་འདྲ་བོ་ཅིག་ཆ་བཞག་པ་ན་ད་ལྟ་ང་ཚོ་ལ་སྤྱི་ལས་ཁུངས་ཀྱི་ར་བའི་ནང་ལ་ཡིན་པ་ཡིན་ན་ད་ལྟ་ལས་གཞི་ཡག་ཐག་ཆོད་འགྲོ་སོང་། ད་ལ་ཡིན་པ་ན་ད་བརྒྱ་ཤོག་བརྒྱད་ཡོད་རེད། བརྒྱ་ཤོག་བརྒྱད་ཡོད་དུས་སྐབས་ལ་མི་མང་ཡི་འདུ་འཛོམས་ཆེན་པོ་ཞེ་དྲག་རེད། ཕལ་ཆེར་ད་500་ལྷག་མེད་ན་བསམ་བསམ་ཅིག་འདུག་འོ་འདི་འདྲའི་གི་ཐོག་ནས་ལས་འགུལ་ཡག་ཐག་ཆོད་བྱུང་སོང་། གོ་རྟོགས་དང་ཚང་མ་གཅིག་པ་གཅིག་རྐྱང་རེད་དང་གོ། ཨ་ནི་དེ་ལ་དངོས་གནས་ཀྱི་ད་གནད་ཡོད་མི་སྣ་ཡོད་གནས་མེད་གནས་ཀྱི་དཔལ་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཁ་སང་ང་ཚོ་ Member of Parliament ཁོང་རང་ཕེབས་ཡོད་རེད། ཨ་ནི་ང་ཚོ་བཀྲ་ཤིས་རྣམ་རྒྱལ་ལགས་ཡག་རྩིས་ལ་ནི་ད་བོད་པའི་གི་གནད་དོན་དང་འབྲེལ་བའི་འབྲེལ་མཐུད་པ་སོགས་ Nodal Officer ཁོང་རང་ཕེབས་ཤག་འདི་ནང་བཞིན་གྱི་ད་རྒྱ་གར་གྱི་འཛིན་སྐྱོང་གི་ཆ་བཞག་ན་ADDC སྐུ་ཞབས་བསོད་ནམས་ནོར་བུ་ལགས་གཙོས་པའི་གི་ད་Department གི་ཕ་གི་སྡེ་ཚན་ཁག་གི་འགན་འཛིན་ཆེ་ཁག་ཚང་མ་ཕེབས་པའི་ཐོག་ནས་ཨ་ནི་ཕ་གི་མི་མང་ལ་གོ་རྟོགས་བཀའ་སློབ་གནང་རེད། ད་ཁ་ཐུག་ཁ་ཐུག་གི་ལས་གཞི་གི་ཕན་ཐོགས་ཡོང་ཐུབ་ཡ་དེ་ལ་མང་པོ་ཅིག་བྱུང་འདུག་གང་ལ་ད་ངའི་ཚོར་སྣང་འདྲ་བོ་ཅིག་ཡག་པོ་བྱུང་སོང་བསམ་བསམ་ཅིག་ད་གཙོ་ཆེ་ཤོས་རྡོག་རྡོག་དེ་Tibetan Rehabilitation Policy་2014ལབ་ཡ་ཅིག་ད་དངོས་སུ་ལག་བསྟར་བྱེད་ཡས་ཀྱི་ད་འབད་བརྩོན་དེ་མ་སོགས་གོམ་པ་ཡག་པོ་ཅིག་རྒྱབ་པ་སོང་ཨ་བསམ་བསམ་ཅིག་དེ་འདྲའི་ཚོར་སྣང་ཅིག་བྱུང་བ་རེད། ད་ད་ལྟའི་གི་ལས་གཞི་འདི་ཚོ་ཡིན་པ་ཡིན་ན་ཉི་མ་གཅིག་ནང་ཚར་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་དྭགས་ཡུལ་ལ་བྱུང་ཡོད་མ་རེད། དེ་གོ་རྟོགས་རང་རེད། གོ་རྟོགས་རེད་གཅིག་གཉིས་པ་དེ་འདྲས་དེ་འདྲས་ཡོད་རེད་ད། ལས་ཁུངས་འདི་བསྡད་ཡོད་རེད་ད། འདི་གི་ལས་བྱེད་ང་ཡིན་ད། འདི་འདྲས་འདི་འདྲས་ལ་ཆ་རྐྱེན་ཤོག་གུ་འདྲ་བོ་ཅིག་ག་རེ་ཡིན་པས་ན་འདི་འདི་འདི་དགོས་རེད་ད། ད་ཁ་ཤས་མགོ་ཚོས་མཁན་འདི་ཚོ་ཁྱེར་ནས་སླེབས་ཡོད་རེད། ལས་དོན་བྱུང་བ་རེད། ད་མགོ་མ་ཚོས་པ་འདི་ཚོ་ཡིན་པས་ན་འདི་འདྲས་ཞིག་འདུག་ཨ་བསམ་བསམ་ཅིག་བྱས། ཨ་ནི་ལས་ཁུངས་ག་པར་ཡོད་མེད་དགོས་མཁོ་ག་རེ་ཡོད་མེད་ཧ་གོ་བྱས་ནས་ལས་ཁུངས་ཚང་མ་ད་སོ་སོ་མདུན་ལ་སླེབས་པ་འདྲ་བོ་རེད་བ། གཉིས་པ་ཅིག་ཡོད་རེད། འདི་ནང་ལ་ད་དཔེར་ན་ཨ་དྷར་ཁཱར་འདྲ་བོ་ཞིག་ན་དེ་ཕོན་ཆེན་པོ་ཞེ་པོ་ཅིག་ལ་འཚང་ཁ་ཐིག་འདུག་བ། ད་རེས་ཚར་ཡ་ཁེལ་ཡོད་མ་རེད། དེ་ཐོ་གཞུང་དུ་ཆེད་ལ་ལེན་པའི་ཐོག་ནས་ཡང་བསྐྱར་ཕ་གི་ལ་སྡེ་ཚན་ལ་འབོད་སྐུལ་ཞུས་པའི་ཐོག་ནས་ཨ་ནི་ཡང་ལས་ཁུངས་ལ་ཕྱིན་ན་ག་འདུག་པས། ཀེམ་ཁག་ལ་ཕྱིན་ན་ག་འདུག་པས། དེ་འདྲའི་འབོད་སྐུལ་ད་ཞུ་ཚར་བ་ཡིན། ཚར་བའི་ཐོག་ནས་དེ་འདྲའི་ཡང་ང་ཚོ་གོ་སྐབས་ཕུལ་བ་སྤྲད་ཀྱི་ཡིན་ཟེར་ལབ་ཀྱི་འདུག་ལས་ཀ་དེ་འདྲ་ཚར་འགྲོ་ཡ་ད་ཆ་ཚང་ཚར། ད་ད་ལན་དེ་ང་ཚོ་MP་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་གིས་ང་ཚོ་ལ་འདིའི་མཐུན་རྐྱེན་སྦྱར་བ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། འདིའི་ནང་ནས་ད་ལྟ་ང་ཚོ་དེ་རྒན་འཁོགས་དང་བུ་ཕྲུག་བདག་པོ་དེ་ཚོ་ཧང་སང་ཡ་ཁྱེར་སོང་། ག་ཟེར་ན་ད་ལྟ་དེ་ལ་དྭགས་ལུང་པ་གི་ལས་ཁུངས་ག་ཚོད་ཡོད་པ་དེ་ཚང་མ་དེ་ང་ཚོ་དེ་བོད་པ་གཞིས་ཆགས་སླེབས་ནས། དེ་ང་ཚོ་ད་དཔེ་ཆ་བཞག་པ་འདྲ་བྱས་ན་ར་ཤན་ཀཱར་གྱི་མིང་བསྒྱུར་ཡ་ཕྱི་ཡ་འདྲ་བོ་དང་། ཡང་དེ་ནས་ཨ་དྷར་ཀཱར་གྱི་མིང་བརྗེ་པོ་རྒྱག་ཡ་དང་ཨབ་ཌེཊ་བྱེད་ཡ་འདྲ་བོ་དང་ག་རེ་ཡིན་ན་ང་ཚོ་ལ་དྭགས་ལུང་པ་དེ་ག་ཚོད་ལས་ཁུངས་འགྲོ་མ་དགོས་ཐོག་ནས་དེ་ལ་ལས་ཁུངས་ཁོ་རང་དེ་སླེབས་ནས་ང་ཚོ་ལ་དེ་མཐུན་རྐྱེན་སྦྱར་བ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། དང་ཧང་སང་ཡ་ཁེ་ཕན་བྱུང་སོང་། དེའི་ཐོག་ལ་ང་ཚོ་ཡང་དེ་ཞིང་པ་ཁག་དེ་ཚོ་ལ་ཕྱི་ལོགས་ནས་ཉོ་དགོས་བྱུང་ན་དེ་ལག་ཆ་དེ་ཞིང་པའི་ལས་ཀ་བྱེད་ཡ་ལག་ཆ་ཚང་མ་ལ་སྒོར་མོ་3000་ཙམ་ཞིག་དེ་ལ་སབ་སི་ཌི་སྒང་སྤྲད་ནས་སྒོར་མོ་430་ལ་ཅ་ལག་སྣ་ཁ་བདུན་རག་གི་འདུག་དེ་དཔེ་མི་སྲིད་ཕན་ཐོགས་པོ་འདུག་དེ་ནས་དེ་ལ་ང་ཚོ་དེ་ཁྲག་ཤེད་དང་གཅིན་སྙི་ནད་པ་དེ་ཚོ་ཕར་ཅེག་བྱེད་བརྟག་དཔྱད་བྱེད་འགྲོ་མ་ཐུབ་ཅེས་དེ་ད་ག་རང་སླེབས་ནས་ང་ཚོ་ལ་བརྟག་དཔྱད་བྱས། ད་ག་རང་ཚང་མ་མཐུན་རྐྱེན་བྱས་པ་དང་། ད་དེ་གང་ལྟར་ང་ཚོ་མི་གཅིག་གིས་ལས་དགོས་ཡ་ཡོད་ལས་ཀ་ཚང་མ་དེ་ལ་ལས་ཁུངས་ཚང་མ་དེ་ལ་མཐུན་རྐྱེན་བྱས་ན་ང་ཚོ་ལ་དཔེ་ཕན་ཐོགས་པོ་བྱུང་སོང་ཞུ་ཡ་ཡིན། སྐྱིད་པོ་བྱུང་སོང་། དམིགས་བསལ་གྱིས་ང་ཚོའི་བོད་མི་སྤྱི་ཚོགས་མཉམ་དུ་སྤྱིར་བཏང་བྱས་ན་ང་ཚོ་རིག་གཞུང་ཚང་མ་ད་བོད་པ་དང་ལ་དྭགས་ཞེ་དྲག་ཁྱད་པར་ཡོད་མ་རེད་པ། ཡིན་ནའང་ད་ལ་དྭགས་ཀྱི་ཐུན་མོང་མ་ཡིན་པའི་གཞས་ཁ་ཤས་ཡོད་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ནས་ཡང་ཐུན་མོང་མ་ཡིན་པ་ཁ་ཤས་ཡོད་རེད། ཡིན་ནའང་ད་ནམ་རྒྱུན་ནས་ད་ང་ཚོ་གཅིག་ཡིན་པའི་ཚོར་བ་རང་བཞིན་ནས་ཡོད་དུས་ཙམ་པ་ལ་འཁྲབ་ཡ་ལས་སླ་པོ་འདུག་ནི་སྐྱིད་པོའང་བྱུང་སོང་། ཅེས་བོད་ཀྱི་དུས་བབ་ཀྱི་ལ་དྭགས་ས་གནས་གསར་འགོད་པ་ཚེ་རིང་ནོར་བུ་གིས་སྙན་སྒྲོན་ཞུ་གི་ཡོད།